ཁོ་ལྟར་དགུན་འགྲོ་མ་རེད། བརྗེད་ཡ་ཟེར་སོང། རྗེ་ཙོང་ཁ་བློ་བཟང་གྲགས་པ། རེད་རེད་རེད། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ། རྒྱལ་ཚབ་དར་མ་རིན་ཆེན། རེད་རེད་རེད། སེ་འབྲས་དགའ་གསུམ། དགའ་ལྡན་སེ་ར་འབྲས་སྤུངས། ཨོ། བརྒྱད་ལ་ལྔ་བ། གཉའ་ཁྲི་བཙན། ཤི་ཀ་བོད་སྐད་ག་རེ་ལབ་གི་རེད། ཤི་ཀ་ཟེར་ན་ཤི་ཀ་ལ། ཤི་ཀ་ལ། ཤི་ཀ་ར། དུས་གསུམ་ག་རེ་གསུམ་རེད། དུས་གསུམ་དེ། དུས་འདས་པ། དུས་ད་ལྟ་བ། དུས་མ་འོངས་པ། ཕིང་གོ་བོད་སྐད་ག་རེ་ལབ་གི་རེད། ཀུ་ཤུ། ཀུ་ཤུ་ཨེ། ཚོགས་གཉིས། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས། ཨོ། ཇུས་ཙི་བོད་སྐད་ག་རེ་ལབ་གི་རེད། ཇུས་ཙི་ཚ་ལོ་མ། ཨ་ལེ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 ། ད་ཆོས་ལ་གནོད་པ་བྱེད་མཁན་གྱི་དུས་གསུམ་ཟེར་ཡོད། ཨོ་དུས་གསུམ། ད་དེ་ཟེར་ན། ཅི་ཟེར་དགོས་ཨ། ཨ་ལ། དེ་དོན་ན་ནི། རིག་ལྡན་དེ་གའི་ནང་མི་ཚང་མ་ལ་དྲི་བ་དྲིས་ལན་བྱས། ཨ་ནི་ག་ཟེར་དགོས་རེད་གོ། ད་ཅི་ཚང་མ་ལ་ཡ་དྲན་གསོ་འདྲ་ཅིག་བྱས། དེ་ནི་མི་མང་ཆེ་ས་ད་དེང་སང་ལོ་ཉུང་དུ་ཚོ་གི་རྒྱག་གི་འདུག་ཨ། འདུག་བྱས་ན་ཏིས་ཏིས་ཡ་ཅིག་འགྲོ་ས་རེད་བསམ་གྱི་འདུག། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ད་ང་རང་ཚོ་མི་རིགས་56་ནས་བོད་རིགས་ཟེར་ཡ་དེ་སྤྱིར་བཏང་ཆ་བཞག་སོང་ན་ད་ཅིག་བྱམས་དང་སྙིང་རྗེ་ལྡན་པའི་མི་རིགས་ཤིག་ཆགས་དེ་ཨང་དང་པོ་ཅིག་དེ་ཡིན་དུས། སྐད་ཡོད་པ་ཡི་གེ་ཡོད་པའི་མི་རིགས་དེ་འདྲ་ཞིག་ཡིན་དུས་ཙམ་པ་སོ་སོ་གི་དེའི་སྐད་དེ་དང་ཡི་གེ་དེ་རྒྱུན་འཛིན་བྱེད་རྒྱུ་གལ་ཆེ་བོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ངས་ཁྱེད་རང་ལ་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན། ད་དངོས་གནས་ད་ང་རང་ཚོ་ལོ་ཆུང་ཆུང་གི་དེ་འདྲའི་ད་དངོས་གནས་ཐད་གཏོང་དེ་འདྲ་བརྒྱུད་བྱས་ཨ་ནི་ང་ཚོ་མི་རིགས་ཀྱི་ཤེས་ཡོན་ཡིག་རིགས་ད་ཕར་ཚུར་ཅིག་དེ་བྱེད་དགོས་པ་དེ་གལ་ཆེ་བོ་རེད་ལ། དེ་བཞིན་གྱི་ནམ་རྒྱུན་ད་ཁོ་རང་གིས་ཕར་ཚུར་བཅར་འདྲི་གནང་བ་ཡིན་ན་ལས་ང་ཚོ་བོད་མི་རིགས་ཀྱི་གཞོན་སྐྱེས་རྣམས་ཀྱིས་ཨ་ནི་ཅིག་ངོ་ཚ་བ་མ་རེད། དེ་པ་སོ་སོ་སྐད་གསང་མཐོ་པོ་ངོས་ནས་ལན་ཤེས་པ་ཚོ་ལན་རྒྱབ་དང་མ་ཤེས་དུ་སློབ་སྦྱོང་བྱེད་དང་དེ་ཡག་པོ་རེད་བསམ་གྱི་འདུག་ལ། ཧོ་ད་ག་ཡིན། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལ་ཨ་ནི་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་ནད་མེད་ཚེ་རིང་། ཁྱིམ་ཚང་འཆམ་མཐུན་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞིག་ཡིན།